ད་དུས་ཚོད་ཀྱི་དབང་ཁམས། དུས་ཚོད་ཀྱི་དབང་ཁམས་དེ་27པ། ད་ཞག་གི་དབང་ཁམས་ནང་སྟོན་ཟླ་གསུམ་པའི་ཆུ་བྱ། ཧོར་ཟླ་དྲུག་པ། ཧོར་གྱི་ཟླ་བ་དྲུག་པ་འདི་ཆུ་བྱ་ཨིན་མས་མོ་ཤིག། ཨ་ནི་འབདན་འདི་གི་མ་ཟླ་བ་དྲུག་པའི་ནང་རྟག་ཏུ་ཆུ་བྱ་ཟེར་ཐོན་འོང་པ་དེ། དེ་ལས་འདི་གི་ཚེས་15འདི་ཆུ་ཁྱི་ཨིན་པས། ཚེས་15འདི་ཆུ་ཁྱི་མོ་ཤ་ན། ད་ཡ་ད་ཞག་གི་དབང་ཁམས་ནང་ཤེས་འོང་པ་དེ་ཚེས་15འདི་ཆུ་ཁྱི་ཨིན་པས་གོ་ཤ་ན། ད་ཨ་ནི་འབདཝ་ད་ལུ་ཨ་ནཱ་ཚེས་15འདི་ཆུ་ཁྱི་སྦེ་བཞག་པའི་འཕྲལ་ལས་ར་ཨ་ནི་འདི་མ་ཨིན་ད། དེ་འབདན་འདི་གིས་ལོ་ཟླ་བ་ཞག་དུས་ཚོད་ཀྱི་ཁམས་འདི་ཚུ་བརྩི་བའི་གནས་སྐབས་ནང་གནམ་ལོ་མར་ལ་ཟླ་བ་པོ་ཞག་ནི་མར་ལ་དུས་ཚོད་པོ་ཟེར། དུས་ཚོད་བརྩི་དགོ་པ་ཅིན་གཞི་འདི་ཞག་གུ་བཞག་དགོ། ཞག་གི་ཁམས་བརྩིཝ་ད་ལུ་ཟླ་བ་གུ་བཞག་དགོ། ཟླ་བའི་གི་ཁམས་བརྩིཝ་ད་ལུ་གནམ་ལོ་གུ་བཞག་ལོ། དེ་འབདན་འདི་གིས་ཨ་ནཱ་ཞག་འདི་མ་སྦེ་སྡོད་འོང་། འདི་གི་བུ་དེབ་འདི་དུས་ཚོད་སྦེ་སྡོད་འོང་མོ་ཤ་ན། ཆུ་ཁྱི་འདི་མ། དེ་ལས་དུས་ཚོད་འདི་བུ། ཨ་ནི་ལྟག་གི་འདི་མ། མ་འོག་གི་འདི་བུ། ཨ་ནཱ་བུ་དུས་ཚོད་ཟེར་འདུག་ག། ད་ཨ་ནི་འབདཝ་ད་ལུ་ད་འདི་ནང་ལུ་ད་ལྟོ་ཚེས་15ཆུ་ཁྱི་གི་དབང་དུ་བཏང་སྟེ་ཨིན་མས། ཟླ་བ་དྲུག་པའི་གི་ཚེས་15ཆུ་ཁྱི་གི་དབང་དུ་བཏང་སྟེ་ཨ་ནཱ་དུས་ཚོད་ཡོས་སྤྲེལ་གླང་གསུམ་བུ་ཟེར་མས། ཡོས་སྤྲེལ་གླང་གསུམ་འདི་བུ་དེབ་རྐྱབ་ཟེར་མས། ག་གི་བུ་དེབ་སྨོ། ཚེས་ནམ་ཨིནམ་ཅིག་ད་ལྟོ་ནཱ་ཚེས་15ཆུ་ཁྱི་བུ་དང་ཆུ་བུ་ཤིང་ཟེརཝ་ད་ལུ་ཤིང་ཡོས་ཤིང་སྤྲེལ་ཤིང་གླང་ཟེར་ཕོག་ནི་མས་དུས་ཚོད་འདི། འབྲུག་བྱ་སྟག་གསུམ་འགྲོགས་ཨིན་ཏེ་ཟེར། འབྲུག་བྱ་སྟག་གསུམ་འདི་འགྲོགས་དེབ་རྐྱབ་ཟེར་མས། ཨ་ནཱ་ཆུ་འགྲོགས། མེ་མོ་ཤ་ན། མེ་འབྲུག་མེ་བྱ་མེ་སྟག་ཕོག་ནི་མས། སྦྲུལ་ཁྱི་དགྲ་ལ་ཟེརཝ་ད་ལུ་དུས་ཚོད་སྦྲུལ་དང་ཁྱི་འདི་གཉིས་དགྲ་དེབ་རྐྱབ་ཟེར་མས། ཆུ་དགྲ་ས། ས་སྦྲུལ་ས་ཁྱི་ཕོག་ནི་མས། རྟ་ཕག་མ་ཟེར་བ་ལོ་རྟ་དང་ཕག་འདི་ཚུ་མ་དེབ་རྐྱབ་ཟེར་མས། ཨ་ནཱ་ཆུ་མ་ལྕགས། ལྕགས་རྟ་ལྕགས་ཕག་ཟེར། ལུག་དང་བྱི་བ་རང་ས། ལུག་དང་བྱི་བ་འདི་ཁམས་ཅོག་ར་གཅིག་ཟེར་མས། ཆུ་ལུག་ཆུ་བྱི་ཕོག་ནི་མས། ད་ཨ་ནི་འབད་ཞིནམ་ལས་ད་དཔེར་ན་ནམ་ལངས་ཡོས་ཟེར་མི་འདི་ཨ་ནཱ་ཡོད་མེན་ན་མོ་ཤིག། ནམ་ལངས་ཡོས་འབྲུག། ཨ་ནཱ་ནམ་ལངས་ཡོས་ཨ་ནཱ་ཡོད། དུས་ཚོད་ཨིན་མེན་ན་ཨ་ནི་འདི་མོ་ཤ་ན། ནམ་ལངས་ཡོས་ཉིན་ཤར་འབྲུག་ཟེར་ཏེ་འོང་པ་འདི་མོ་ཤིག། དེ་ལས་ཉི་འབྲུག་འབྲུག་ཉིན་ཕྱེད་རྟགས་ཟེར་ཤར་ར་ར་འགྱོ་ནི་ར་ཨིན། ཨ་ནི་དུས་ཚོད་ཁ་ཙ་ལྷབ་ཚར་ཡི་མེན་ན། ཨ་ནི་དུས་ཚོད་མ་ཤེས་པ་ཅིན་ཁམས་རྩི་ཐབས་མེད། ད་ཨ་ནི་འབདཝ་ད་ལུ་ད་ལོ་ལུ་ཆོས་པ་ཅིན་ད་ནམ་ལངས་ཡོས་ཉིན་ཤར་འབྲུག་ཉི་འབྲུག་སྦྲུལ་ཉིན་ཕྱེད་རྟ་ཕྱེད་ཡོས་ལུག་ཟེར་མི་འདི་གི་ཁམས་ག་ཅི་ཕོག་ནི་མས་ཟེར་བ་ཅིན། ལུག་གི་ཁམས་ག་ཅི་ཕོག་ནི་མས། ཨ་ནཱ་ལུག་དང་བྱི་བ་རང་ཟེར་དོ་མེན་ན། རང་ཟེར་བའི་སྒང་ལས་ཆུ་ལུག་ཟེར་ཕོག་ནི་མས་ད། ཨ་ནི་དུས་ཚོད་ཀྱི་ཁམས་འདི་འབདན་ད་ལྟོ་ནཱ་ལུ་ཟླ་བ་དང་ཞག་གསུམ་སྦེ་ད་ལྟོ་ནཱ་འབྲི་འབྲིཝ་མེད། དེ་འབདན་འདི་གིས་ཨིན་ཅི་མིན་ཅི་ཤེས་དགོ་ཟེར་ཨིན་མས། ཨ་ནི་ད་དཔེར་ན་ཨ་ནཱ་ལོ་ནམ་ལངས་ཡོས་ཉིན་ཤར་འབྲུག་གསུམ་ཅིག་གི་དབང་དུ་བཏང་པ་ཅིན་ཁམས་ག་ཅི་ཕོག་སྨོ་ཟེར་བ་ཅིན་འབྲུག་བྱ་སྟག་གསུམ་འགྲོགས་ཨིན་ཏེ་གསུངམ་ད་འགྲོགས་ཆུ་འགྲོགས་ཏེ་ན། ཆུ་འགྲོགས་མེ་ཟེརཝ་ད་ལུ་མེ་འབྲུག་ཨིན་པས་ཟེར་ཨ་ནི་སྦེ་ཟེར་ནི་དེ། ད་དཔེར་ན་ཨ་ནཱ་རྟ་ཡོད་སྨོ་ཤིག། ཉིན་ཕྱེད་རྟ་གི་ཁམས་ག་ཅི་ཕོག་ནི་སྨོ་ཟེར་བ་ཅིན། རྟ་ཕག་མ་ཟེར་དོ་མེན་ན་མ། ཆུ་མ་ལྕགས། ལྕགས་རྟ་ཟེར་མི་འདི་ཕོག་ནི་ཨིན་པས་ཟེར་ཨ་ནི་སྦེ་ཟེར་ནི་ཨིན་མས། ད་ཨ་ནི་འདི་ཨ་ནཱ་དུས་ཚོད་ཡོས་སྤྲེལ་གླང་གསུམ་བུ། འབྲུག་བྱ་སྟག་གསུམ་འགྲོགས་ཨིན་ཏེ། སྦྲུལ་ཁྱི་དགྲ་ལ་རྟ་ཕག་མ། ལུག་དང་བྱི་བ་རང་ཨིན་ནོ་ཟེར་ཚིག་ལོག་ལོག་ཡོད་པའི་དབང་དུ་བཏང་སྟེ་ཨིན། ད་ཚིག་ལོག་ལོག་མེད་མི་གི་ལོ་རྒས་ཤོས་གསུམ་ཅིག་གི་དབང་དུ་རྩིཝ་འདྲཝ་ཅིག་འབད་བ་ཅིན་འཇམ་ཏོང་ཏོ་སྦེ་རྩི་ནི་ཡོད། དུས་ཚོད་ཨ་ཙི་ཅིག་ཐེབས་དགོ། དུས་ཚོད་ལས་མ་མ་བྱུང་འདི་གིས། ད་དཔེར་ན་གནམ་ལོ་མ་ལ་ཟླ་བ་བུ་ཞག་ནི་མ་ལ་དུས་ཚོད་བུ་ཟེར་སླབ་འདི་གིས་ཨ་ནཱ་ཆུ། ཚེས་15གི་ཞག་འདི་ཁམས་ཆུ་ཨིན་པས། ཆུ་ཨ་ནཱ་འདི་འོང་མེན་ན། ཆུ་བུ་ཤིང་ཟེར་བའི་སྒང་ལས་ཨ་ནི་ནམ་ལངས་ཡོས་ལུ་འདི་འོང་པ་དེ་སྨོ་ཤིག། ད་ཨ་ནཱ་ས་སྲོས་ཁྱི་གི་འདི་ཁྱི་ཨིན་པས། ཁམས་ག་ཅི་ཕོག་ནི་ད་ནི་མས། ས་སྲོས་ཁྱི་གི་འདི་ཨ་ནི་ས་སྲོས་ཁྱི་འདི་རིམ་པ་བཞིན་དུ་རྩིཝ་ད་ཐོན་ཚར་ཅི་ཟེར། ད་ཨ་ནཱ་ཞག་གི་ཁམས་འདི་ཆུ་ཨིན་པས། ཆུ་བུ་ཤིང་ཟེར་ཞིནམ་ལས་ཨ་ནི་ནམ་ལངས་ཡོས་སྦེ་འདི་འོང་སྨོ་ཤིག། བུ་དེབ་འདི་ནམ་ལངས་ཡོས་རེ་རེ་སྦེ་འགྱོ་ནི་མས། ཆམ་མ་ནམ་ལངས་ཡོས་ཉིན་ཤར་འབྲུག་ཉི་འབྲུག་སྦྲུལ་ཉིན་ཕྱེད་རྟ། ཕྱེད་ཡོས་ལུག་ཉི་མྱུར་སྤྲེལ་ཉི་ནུབ་བྱ་ས་སྲོས་ཁྱི་ཟེར་ན། ས་སྲོས་ཁྱི་འདི་ས་ཕོག་མས། ས་ཁྱི་ཨིན་པས་ཟེར་ཨ་ནི་སྦེ་རྩི་ནི། འཇམ་ཏོང་ཏོ་ཨིན། ད་ཡང་ཅིན་ད་ཉིན་ཕྱེད་རྟ་གི་འདི་ཁམས་ག་ཅི་ཕོགཔ་ཨིན་ན་བལྟ་བ་ཅིན་ཨ་ནཱ་ཆུ་བུ་ཤིང་ནམ་ལངས་ཡོས་ཉིན་ཤར་འབྲུག་ཉི་འབྲུག་སྦྲུལ་ཉིན་ཕྱེད་རྟ། ལྕགས་རྟ་ཕོགཔ་མས་ཟེར་རྩི་ནི་ན། ཨ་ནི་ལྕགས་ཨིན་མེན་ན་ནི་སྨོ་ཤིག། དེ་བཟུམ་སྦེ་ད་ནམ་ལངས་ཡོས་ཁོ་ར་ཁམས་ག་ཅི་ཕོག་ནི་སྨོ་ཟེར་བ་ཅིན་ཨ་ནཱ་ཆུ་བུ་ཤིང་ཟེར་བ་ཅིན་ནམ་ལངས་ཡོས་ཁམས་ཤིང་ཕོགཔ་མས་སྨོ་ཤིག། ཉིན་ཤར་འབྲུག་ཁམས་མེ་ཕོགཔ་མས། ཉི་འབྲུག་སྦྲུལ་ཁམས་ལྕགས་ཕོགཔ་མས། ཉིན་ཕྱེད་རྟ་ ཁམས་ལྕགས་ཕོག་མས། ཨ་ནི་ཁམས་ས་ཨིན་མས་སྨོ། ཕྱེད་ཡོལ་ལུག། ཁམས་ཆུ་ཕོག་མས་སྨོ། དེ་ལས་ལུག་གི་རྟིང་མ་ར་ག་ཅི་སྨོ་སྤྲེལ། ཉིས་ཉུལ་སྤྲེལ་ཁམས་ཤིང་ཕོག་མས། ཏེ་ཨ་ནི་སྦེ་ཤར་ཤར་འགྱོ་ནི་ར་ཨིན་ཏེ། ད་དཔེར་ན་ནུབ་མོ་ཨིན་པ་ར་ད་ནམ་ཕྱེད་བྱི་བ་གསུམ་ཅིག་གི་དབང་དུ་བཏང་སྦེ་ཁམས་ག་ཅི་ཕོག་སྨོ་ཟེར་བ་ཅིན་ལོ་འདི་བྱི་བ་ཨིན་མས་སྨོ་ཤ་ན། ད་ལྟོ་གི་ཟླ་བའི་ཞག་གི་ཁམས་ཆུ་འབད་ནི་འདི་ཆུ་བུ་ཤིང་ཟེར་བྱི་བ་ཚུན་ཚོད་ཁྱད་ནི་ཏེ། ནམ་ལངས་ཡོས། ཉི་ཤར་འབྲུག། ཉི་དྲོས་སྦྲུལ། ཉིན་ཕྱེད་རྟ། ཕྱེད་ཡོལ་ལུག། ཉིས་ཉུལ་སྤྲེལ། ཉི་ནུབ་བྱ། ས་སྲོས་ཁྱི། སྲོད་འཁོར་ཕག། ནམ་ཕྱེད་བྱི་ཟེར་ན་ཆུ་ཕོག་མས་ཟེར། ཆུ་བྱི་ཨིན་པས་ཟེར་ཨ་ནི་སྦེ་རྩི་ནི། ད་མཇུག་ར་མདོར་ཅིག་རྩི་གེ། ཨ་ནི་མ་ད་ཐོག་ནང་འདི་འདྲ་མེན་འདི་གིས་ཨིན་ཅི་མིན་ཅི་མཁྱེན་དགོ་ཟེར་ཨ་ནི་འདི། ད་དཔེར་ན་ཐོ་རངས་སྟག་གི་འདི་ག་ཅི་ཕོག་སྨོ་ཟེར་བ་ཅིན་སྨོ། ཐོ་རངས་སྟག་ག་ཅི་ཕོག་མས་ཟེར་བ་ཅིན་ད་ཨ་ནཱ་ས་ཅིག་ལྟ་ཡི། དྲུག་བྱ་སྟག་གསུམ་འབྲུག་ཟེར་དོ་མེན་ན། ཆུ་འབྲུག་མེ་ཕོག་མས་སྨོ། ཐོ་རངས་སྟག་འདི་མེ་ཕོག་མས། ཨིན་རུང་ཡང་ལག་པ་ཤ་ར་ར་སྦེ་རྩི་བལྟ་བ་ཅིན་ཆུ་བུ་ཤིང་ཟེར་བ་ཅིན་ནམ་ལངས་ཡོས། ཉི་ཤར་འབྲུག། ཉི་དྲོས་སྦྲུལ། ཉིན་ཕྱེད་རྟ། ཕྱེད་ཡོལ་ལུག། ཉིས་ཉུལ་སྤྲེལ། ཉི་ནུབ་བྱ། ས་སྲོས་ཁྱི། སྲོད་འཁོར་ཕག། ནམ་ཕྱེད་བྱི། ཕྱེད་ཡོལ་གླང། ཐོ་རངས་སྟག་ཟེར་ན་མེ་སྟག་ཕོག་མས་གོ་ཤིག་ཏེ། ཨ་ནི་སྦེ་རྩི་ནི་ར་ཨིན། འཇམ་ཏོང་ཏོ་ཨིན་སྨོ། ཞག་གི་ཁམས་འདི་གུ་ལས་བུ་དེབ་ཐེངས་པོ་ཅིག་རྐྱབ་པའི་འཕྲོ་ལས་ར་ནམ་ལངས་ཡོས་ཉི་ཤར་འབྲུག་ཟེར་ཨ་ནི་སྦེ་རྩི་བ་ནི་ཟེར་ཞུ་དོ། ཨ་ནཱ་ག་ཅི་ཕོག་ཅིན་ཁམས་འདི་ཨིན། ལགས་སོ། བཀའ་དྲིན་ཆེ།